ཁ་སང་ཞུས་པ་ནང་བཞིན་རྒྱ་གར་ལ་ཡ་ཧིན་དུ་ལབ། ཧིན་དུ་སྟན་ཟེར་བ་མ་རེད། ཧིན་དུ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་ག་རེ་ཟེར། ཧིན་དུ་གཙང་པོ་དེ་ལ་ཡ་བརྟེན་ནས་བྱུང་བ་རེད་ཞུས་ཡིན་པ། དེ་ནས་ཡིན་དུས་ཙང་ད་ཧིན་དུ་གཙང་པོ་དེ་ལ་ཡ་ལེགས་སྦྱར་སྐད་ལ་ཡ་སིན་དུ་གཙང་པོ་ཞེས་ལབ་བསྡད་ཡ་ཅིག་བོད་སྐད་ལ་ཡ་ཕལ་ཆེར་སེང་གེ་ཁ་འབབ་ཟེར་ལབ་ཀྱི་ཡོད་ས་རེད། སེང་གེ་ཁ་འབབ་ཀྱི་ཆུ་མགོ་དེ་ཨ་ནི་བོད་ཀྱི་གངས་རིན་པོ་ཆེ་ཆགས་བསྡད་ཡོད་རེད། གངས་ཏི་སེ་དེ་ཆགས་བསྡད་ཡོད་པ་ཅིག་གངས་ཏི་སེ་གི་ནུབ་ཕྱོགས་ནས་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཞིག་རེད། སིན་དུའི་གཙང་པོ་དེ་མར་ད་བོད་འདིའི་ཕྱོགས་ལ་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་བོད་ཀྱི་ཨ་ནི་སྟོད་ཕྱོགས་ནས་གངས་རིན་པོ་ཆེ་གི་ཨ་ནི་ནུབ་ཀྱི་ཕྱོགས་ནས་མར་བབས་བྱས། ཨ་ནི་རྒྱ་གར་ལུང་པའི་ནང་ལ་མར་བབས་ཡོང་དུས་ཙང་ནས་ཨ་ནི་ཁོའི་གི་ཆུ་མགོ་སིན་དུའི་ཆུ་རྒྱུད་ལ་ཡང་། སིན་དུའི་ཆུ་བོ་བབས་སའི་གི་སྟོད་ཀྱི་ཆུ་རྒྱུད་ལ་ཡང་ཆུ་བོ་ཆེན་པོ་ལྔ་འདུས་ནས་བྱུང་ཡིན་པ་རེད། ཆུ་བོ་ཆེན་པོ་ལྔ་འདུས་པའི་གི་ས་ཆ་དེ་ལ་ཡང་ཨ་ནི་དེང་སང་པན་ཇབ་ཟེར་ལབ་དགོས་རྒྱུ་མཚན་དེ་དེ་ཡིན་པ་རེད། ད་དེ་པན་ཇབ་ལབ་དགོས་རྒྱུ་མཚན་དེ་འོག་ལ་བཤད་ཀྱི་རེད། གང་ལྟར་ཡང་ཆུ་བོ་ཆེན་པོ་ལྔ་འདུས་སའི་ས་ཆ་དེ་ལ་ཡང་པན་ཇབ་ཟེར་ཡག་གི་ཨ་ནི་རྒྱལ་ཐང་ཅིག་ཐང་ཅིག་བྱུང་བ་བྱས། ཨ་ནི་མཐའ་མ་མཐའ་མ་དེ་ལ་ཡང་ཨ་ནི་སིན་དུའི་ཆུ་བོ་དེ་ཆུ་བོ་གཞན་དང་མཉམ་དུ་འདུས་བྱས་ནས་ཨ་ནི་ཨ་རབ་ཀྱི་རྒྱ་མཚོའི་ནང་ལོགས་ལ་ཡང་མར་བབས་འགྲོ་གི་ཡོད་རེད་ཅེས་བྱས་ཁ་སང་ཞུས་པ་ཡིན་པ། ད་འདི་ལ་ཡང་ང་ཚོས་མཁྱེན་དགོས་ཡ་ཅིག་གལ་ཆེན་པོ་ཞིག་ག་རེ་རེད་ཟེར་ན། སིན་དུའི་གཙང་པོའི་གི་ཆུ་རྒྱུད་ཀྱི་ཨ་ནི་རྒྱལ་ཐང་ལ་ཡ་རྒྱ་ཐང་ལ་ཡ་ཨ་ནི་ཞིང་ལས་བྱེད་ཡ་འཚམ་པོ་ཞེ་དྲག་ཡོད་རེད། ཞིང་ལས་ཀྱི་ལས་ཀ་བྱེད་ཡ་ལ་ཡ་ཨ་ནི་འོས་ཤིང་འཚམ་པ་ཞེ་པོ་ཅིག་ཡོད་རེད། དེ་ཡིན་པའི་དེ་ཙམ་དུ་མ་ཟད་པའི་ས་ཆ་འདི་གནའ་སྔ་མོའི་གི་རྒྱ་གར་གྱི་རིག་གནས་ཀྱི་འབྱུང་ཁུངས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ཕྱོགས་ལ་ཡང་འབྲེལ་བ་བྱེད་སའི་གི་ལམ་ཁ་ཡིན་པ་ནི་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ག་རེ་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་གྱི་ཕྱི་ལོགས་ནས་མི་ཚུར་ཡོང་མཁན་དེ་ཚོ་མང་ཆེ་དེ་ཁའི་བར་པཱ་སི་ཟེར་ཡ་དེ་ལ་སོགས་པའི་འདིའི་གི་རྒྱ་གར་གྱི་ནུབ་བྱང་ཕྱོགས་ཀྱི་ཨ་ནི་ས་ཆ་དེ་ཚོ་ལམ་ཁ་དེ་ཚོ་རི་དང་ལུང་པ་དེ་ཚོ་བརྒྱུད་ཅིག་ཚུར་ཡོང་གི་ཡོད་རེད་མ་གཏོགས་པའི་ཨ་ནི་གཞན་དག་ནས་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་ཡིན་ཙང་། ད་དེའི་གི་ད་ལྟ་འདི་པན་ཇབ་ཀྱི་ལུང་པ་འདི་ཁའི་བར་པཱ་སི་ཟེར་ཡ་འདིའི་གི་འགྲོ་ལམ་དེ་ཚོ་དང་ཐག་ཉེ་པོ་ཞེ་པོ་ཡོད་པ་བྱས་བྱས་ཕྱི་ལོགས་ལ་ཡང་འབྲེལ་བ་བྱེད་ཡག་གི་ད་ལམ་ཁ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་རྒྱ་གར་ནང་ལོགས་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཁོ་ཚོས་དང་པོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དང་པོ་པན་ཇབ་ཀྱི་ས་ཆ་དེ་འཛིན། ས་ཆ་དེ་ཟིན་བྱས། དེ་ནས་མར་མུ་མཐུད་ནས་རྒྱ་གར་ག་རེ་ཟེར། དེ་ནས་མར་མུ་མཐུད་ནས་ཨ་ནི་ཤར་ཕྱོགས་ལ་ཡང་ཕྱིན་བྱས་ཆུ་བོ་གངྒཱའི་གི་ཆུ་རྒྱུད་དེ་ཚོ། ཆུ་བོ་གངྒཱའི་ཆུ་རྒྱུད་དེ་ཡིན་པ་ཡིན་ན་ཡང་ས་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་དེ་ཚོ་བཙན་བཟུང་བྱེད་ཡག་རེད་པ། དེ་འདྲས་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཆུ་བོ་གངྒཱ་འདི་ཡང་རྒྱ་གར་གྱི་ཆུ་བོའམ་གཙང་པོའི་ནང་ནས་ད་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ཆུ་བོ་གངྒཱའི་གི་རིང་ཐུང་ལ་ཡང་ཀི་ལོ་མི་ཊར་ཕལ་ཆེར་ད་བོད་སྐད་ནང་ལ་སྤྱི་ལེ་ཟེར་གྱི་ཡོད་རེད་པ། 3000་ལྷག་ཅིག་ཡོད་རེད། ཆུ་བོ་གངྒཱ་དེ་ཡང་ཆུ་མགོ་འདི་ད་ཧི་མ་ལ་ཡ་དང་ཨ་ནི་བོད་ས་ཐོག་ནས་བྱུང་བ་བྱས། ད་དེ་ནས་ཆུ་བོ་གངྒཱ་དེ་མར་བབས་ཡོང་དུས་ཙང་ནས་ཆུ་བོ་གངྒཱ་དེ་ལས་གྱེས་པའི་གི་ཡན་ལག་གི་ཆུ་བོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ནས་ཡན་ལག་གི་ཆུ་བོ་ཆེ་ཤོས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཆུ་བོ་ཡ་མུ་ན་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་མདོར་ན་ཆུ་བོ་གངྒཱ་དེ་བསྡད་ཡོད་འདུག་བསྡད་འདུག་ག་མ་གཞི་ངས་ཀྱི་རྟགས་དེ་གཟིགས་ཀྱི་ཡོད་ན་མེད་ན། ཆུ་བོ་གངྒཱ་བསྡད་ཡོད་པ་ཅིག་དེ་ལས་གྱེས་པའི་གི་ཨ་ནི་ཆུ་ཕྲན་ཆེ་ཤོས་དེ་ཆུ་བོ་ཡ་མུ་ན་བྱས། ད་མདོར་ན་ཆུ་བོ་གངྒཱའི་གི་ཆུ་རྒྱུད་དེ་ཨ་ནི་རྒྱ་གར་གྱི་ཆུ་ལུད་འཛོམས་ཤོས་ཀྱི་ས་ཆ་རུ་ཆགས་བསྡད་ཡོད་རེད། ད་ག་འདྲ་ཞིང་ཁ་བཏབ་ཡག་གི་ཞིང་ས་བཟང་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཆུ་བོ་གངྒཱ་འདི་བྱས། ཆུ་བོ་ཡ་མུ་ན་འདི་གཉིས་འདུས་སའི་གི་ག་རེ་ཟེར་བ། འདི་གཉིས་འདུས་སའི་གི་ཨ་ནི་ས་ཆ་དང་། ག་རེ་ཟེར་བ་ད། མ་གཞི་རྟགས་དེ་མ་གཞི་ཁྱེད་རང་ཚོ་གཟིགས་ཀྱི་ཡོད་ས་མ་རེད། ད་ཁྱད་པར་མི་འདུག་གང་ལྟར་བྱས་ནས། ཆུ་བོ་ཡ་མུ་ན་དང་ཆུ་ག་རེ་ཟེར་དེ། གངྒཱ་གྱེས་མཚམས་ཀྱི་ས་ཆ་དེ་ཨ་ནི་གནའ་བོའི་རྒྱ་གར་གྱི་ཆབ་སྲིད་དང་དཔལ་འབྱོར་གྱི་བསྟི་གནས་རུ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཆབ་སྲིད་ཀྱི་བསྟི་གནས་ཆགས་བསྡད་ཡོད་པ་དང་། ད་ག་ནང་བཞིན་ད་ལྟའི་གི་རྒྱལ་ས་ལྡི་ལི་དེ་ཡང་དེ་ག་རེ་ཟེར་རེད། ལྡི་ལིའི་གི་ནུབ་ཕྱོགས་ལ་ཡ་དེ་ས་ཆ་འབུར་འབུར་འདྲ་པོ་ཅིག་ཡོད་ས་རེད། ཅིག་མཐོ་སྒང་སོང་བ་ཏོག་ས་ཆ་འབུར་འབུར་འདྲ་པོ་ཅིག་ཡོད་པ་བྱས། དེའི་ས་ཆ་འབུར་འབུར་ཡོད་ས་དེ་ཆུ་བོ་སིནྡྷུ་དང་ཆུ་བོ་གངྒཱ་གཉིས་ཀྱི་ཆུ་མཚམས་འབྱེད་ས་འདྲ་པོ་ཅིག་ཆགས་བསྡད་ཡོད། ད་འདི་ངས་རྟགས་དེ་ཁྱེད་རང་ཚོ་གཟིགས་ཀྱི་མེད་པ་ཡིན་དུས་ཙང་ངས་འདི་ཡ་མཛུབ་གུ་བཙུགས་ཡག་རེ་གང་ཡང་མི་འདུག་དེ་ད་གང་ལྟར་ཆུ་བོ་གངྒཱ་དང་ཆུ་བོ་སིནྡྷུ་གཉིས་ཀྱི་ཆུ་མཚམས་འབྱེད་སའི་གི་ས་ཆ་དེ་ལ་ཡ་ཨ་ནི་ལྡི་ལི་དེ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྡི་ལི་དེ་ཆུ་བོ་གངྒཱའི་གི་རྒྱལ་ཐང་ལ་ཡང་མར་འགྲོ་ཡག་གི་ད་ལམ་ཁ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་ཇུས་ཀྱི་ཐད་ནས་དམག་འཐབ་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་ལྡི་ལི་དེ་ས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནའ་སྔ་མོ་རྒྱ་གར་ལ་ཡང་ཅིག་རྒྱལ་ཁབ་ཕན་ཚུན་དམག་བརྒྱབ་པའི་སྐབས་ལ་ཡ། ཁོ་ཚོས་ཀྱི་ངེས་པར་དུ་ལྡི་ལི་དང་དེའི་ཉེ་འཁོར་གྱི་ས་ཆ་དེ་ཚོ་ཅིག་ཨེ་ཐུབ་བལྟས་བྱས་དེ་ལ་ཡ་རྒྱལ་ཕམ་རྩོད་སའི་གི་བསྟི་གནས་རུ་ཆགས་ཡོད་རེད། ལྷག་པར་དུ་དུས་རབས་13པ་ནས་བཟུང་སྟེ་ཨ་ནི་ལྡི་ལི་དེ་རྒྱ་གར་གྱི་རྒྱལ་ས་རུ་ཆགས་བྱས། ཨ་ནི་ཆུ་བོ་སིནྡྷུའི་ཆུ་རྒྱུད་དང་ཆུ་བོ་གངྒཱའི་གི་ཆུ་རྒྱུད་གཉིས་ཀ་དབང་བསྒྱུར་བྱེད་སའི་གི་ལྟེ་གནས་རུ་འདུག་ཆགས་རེད། ད་དེ་ལ། ད་ས་ཆ་འདི་ལ་ཡ་གཟིགས་པ་ཡིན་པ་ཡིན་ན་ད་གསལ་པོ་མཁྱེན་གྱི་འདུག་ག་ད་གང་ལྟར་རྒྱ་གར་གྱི་གང་ལྟར་ས་ཆ་ལ་ཡ་ཨ་ནི་མཐའ་དེ་ཚང་མ་ལོ་ཡང་ན་རྒྱ་མཚོས་བསྐོར་བསྡད་པ། ཡང་ན་གངས་རིས་བསྐོར་བསྡད་པ། ཡང་ན་རི་བོས་བསྐོར་བསྡད་པ་བྱས། དེ་འདྲ་ཡིན་དུས་ཙང་ཕྱི་ལོགས་ནས་ཚུར་ཡོང་ཡ་དཀའ་ལས་ཁག་པོ་ཡོད་པ་བྱས། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ས་ཆ་ཆ་ཚང་ལོ་ཁོད་སྙོམས་པོ་མེད་པ་བྱས་བྱས། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱལ་ཐང་ཆེ་ཤོས་རེད་པ་དེ་ཆུ་བོ་གངྒཱའི་གི་ཕྱོགས་ཀྱི་རྒྱལ་ཐང་གཅིག་ཡོད་པ་བྱས། ཨ་ནི་ཆུ་བོ་སིནྡྷུའི་རྒྱུད་ཀྱི་རྒྱལ་ཐང་གཅིག་ཡོད་པ་བྱས། གཞན་མ་གཏོགས་ཡང་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་རི་བོ་དང་ཨ་ནི་ཅིག་ད་ག་ནང་བཞིན་ས་ཆ་འབའ་རི་འབུ་རི་མང་པོ་ཡོད་པ་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་ཆུ་མང་པོ་ཡོད་པ་བྱས། དེ་ཚོའི་གི་ད་གང་ལྟར་རི་རྒྱུད་དང་ཆུ་རྒྱུད་དེ་ཚོའི་གི་བཅད་པའི་ས་ཁུལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་དུས་ཙང་དེ་ཚོའི་རྒྱ་བཅད་ཕན་ཚུན་བཅད་ཡོང་དུས་ཙང་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་པ་ན་ཡང་ཕན་ཚུན་འགྲུལ་བཞུད་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་དང་། ཨ་ནི་ཅིག་ཕན་ཚུན་ཚོང་འབྲེལ་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱོགས་གཅིག་ནས་བཤད་པ་ཡིན་པ་ན། ག་རེ་ཞུ་དགོས་རེད། ཅིག་བཟང་ཕྱོགས་ནས་བཤད་པ་ཡིན་པ་ན་ནི་ཨ་ནི་རི་བོ་དང་ཆུ་བོ་དེ་ཚོའི་གི་ཕན་ཚུན་ག་རེ་ཞུ་དགོས་རེད། ད་མཚམས་བཅད་པ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ད་ཆབ་སྲིད་དང་རིག་གནས་མི་འདྲ་བའི་གི་ཡུལ་ལུང་མང་པོ་ཅིག་སོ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 ་གནས་ཐུབ་ཡག་དེ་འདྲ་བྱུང་བ་རེད། ཨ་ནི་ད་སྡུག་པའི་ཆ་ནས་ད་སྡུག་པའི་ཆ་ནས་ཟེར་ཡ་མི་འདུག་ད་ག་ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་པ་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་འདི་འདྲས་ཀྱི་ག་རེ་ཞུ་དགོས་རེད། ཅིག་ས་ཁུལ་མང་པོ་ཞེ་པོ་ཅིག་ཕན་ཚུན་ཅིག་ད་སྒེར་མཚན་གྱི་ཐོག་ནས་གནས་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་རིགས་འདྲ་མིན་དང་སྐད་རིགས་འདྲ་མིན་མང་པོ་ཞེ་པོ་ཆགས་བྱས་རྒྱ་གར་གཅིག་གྱུར་ཡོང་ཡ་ལ་ཡ་དཀའ་ངལ་ག་ལ་གང་འཚམ་རུ་ཅིག་བྱུང་བ་ཡིན་པ་རེད། ད་དེ་ག་རེ་ཟེར་ན་གཙོ་བོ་དེ་ཨ་ནི་ས་ཆའི་གནས་བབ་ཀྱི་དབང་གིས་བྱུང་བ་རེད། ད་དེ་མཁྱེན་དགོས་ཡ་དེ་དེ་འདྲ་ཞིག་རེད། ད་དེ་ལྟར་རྒྱ་གར་གྱི་ས་ཆ་འདིའི་ཐོག་ལ་ཡང་མིའི་རིགས་ཀྱི་འགྲོ་བ། མིའི་རིགས་ཀྱི་འགྲོ་སྐྱོད་བྱས་པའི་རྗེས་ཤུལ་བཙལ་ཡོང་དུས་ཙང་ན་སྔ་ཤོས་རེད་པ་དེ་རྡོ་ཆས་རྙིང་མའི་དུས་རབས་ལ་དུས་རབས་ཀྱི་ཁོངས་གཏོགས་རུ་ཆགས་བསྡད་ཡོད་རེད། ད་རྡོ་ཆས་གསར་རྙིང་ཟེར་ཡ་དེ་ཁོ་རང་ལོ་རྒྱུས་ལ་དམིགས་བསལ་སྦྱངས་པ་བྱས་ན་མ་གཏོགས་ལམ་སང་ངས་འདི་ཡང་འདི་འདྲས་རེད་འདི་འདྲས་མ་རེད་ཅེས་འགྲེལ་བཤད་ཞུ་ཐུབ་ཡ་དཀའ་ལས་ཁག་པོ་འདུག་ད་གང་ལྟར་ཡང་རྡོ་ཆས་ཟེར་ལབ་དགོས་ག་རེ་ཟེར་ན་སྐབས་དེ་དུས་ཀྱི་མི་དེ་ཨ་ནི་དཔེ་གནའ་སྔ་མོ་ཞེ་པོ་བྱས་བྱས་ཁོ་ཚོ་ལ་ཡང་ཟངས་དང་ལྕགས་ལ་སོགས་པའི་གི་ལག་ཆ་བེད་སྤྱོད་གཏོང་མི་ཤེས་པ་བྱས་བྱས་རྡོ་གཅིག་པུ་རྡོ་གི་བཟོས་བཞག་པའི་གི་ལག་ཆ་གཅིག་པུ་མ་གཏོགས་བེད་སྤྱོད་བཏང་མི་ཤེས་པ་རུ་དེ་འདྲ་ཅིག་གི་དུས་ཚོད་རུ་བྱུང་བ་རེད་བ། འོ་ད་དེའི་གི་དུས་རབས་དེ་ལ་ཡང་གསར་རྙིང་གི་དབྱེ་བ་ཕྱེ་ཡ་འདུག་ག་གང་ལྟར་ཡང་རྡོ་ཆས་རྙིང་མའི་གི་དུས་རབས་སུ་གཏོགས་པ། གཙོ་བོ་སིནྡྷུ། ཆུ་བོ་སིནྡྷུའི་བྱང་རྒྱུད་ཀྱི་བྱང་ཕྱོགས་ཀྱི་རིག་གནས་རུ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་དེ་ཕལ་ཆེར་དེའི་གི་དུས་ཚོད་དེ་ཚོད་དཔག་བྱས་པ་ཡིན་ན། སྤྱི་ལོའི་སྔོན་གྱི་ལོ་400000ནས་1000000གི་བར་དུ། ད་དེ་འདྲས་ཀྱི་ད་ལོ་རྒྱུས་ཟེར་ན་འདྲ་འདུག་དེ་འདྲས་ཀྱི་ཨ་ནི་གང་ལྟར་དུས་ཚོད་རིང་པོ་དུས་ཚོད་རྙིང་པ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་རྡོ་ཆས་བར་མའི་གི་དུས་རབས་ཀྱི་ རྗེས་ཤུལ་དེ་ཚོ་བཙལ་ཡོང་དུས་ཙ་ནས་རྡོ་ཆས་བར་མའི་དུས་རབས་ཀྱི་མི་གི་ཤུལ་དེ་ཚོ་ཡིན་པ་ན་ཡང་ད་ག་ལ་གང་འཚམ་རྙེད་བྱས། དེ་རྡོ་ཆས་རྙིང་མའི་གི་དུས་རབས་ལས་ཨ་ནི་རྒྱ་ཆེ་བ་ཅིག་འདུག་སེ་རྙེད་པ་རེད། དེའི་གི་དུས་ཚོད་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་4000ནས་5000འི་བར་དུ་གི་ད་དེ་འདྲའི་གི་ད་གང་ལྟར་ལོ་རྒྱུས་ཟེར་མ་རེད་པས། ད་དེ་འདྲའི་ཡོད་བསྡད་པ་ཅིག་དེ་འདྲའི་ཅིག་ཚོད་དཔག་ཞིག་ཡོད་རེད། ད་དེ་ནས་ཡིན་དུས་རྡོ་ཆས་རྙིང་མ་དང་རྡོ་ཆས་བར་མའི་དུས་རབས་བྱུང་བ་རེད་པ། ད་དེ་ནས་རྡོ་ཆས་གསར་མའི་དུས་རབས་དེ་ག་དུས་བྱུང་བ་རེད་ཟེར་ན། ཨ་ནི་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་5000འི་གི་རྗེས་ལ་ཡ་ཨ་ནི་རྡོ་ཆས་གསར་མའི་དུས་རབས་དེ་ཨ་ནི་རྒྱ་གར་ལ་བྱུང་བ་རེད། ད་དེའི་གི་ཤུལ་དེ་བྱུང་བ་ཡིན་པ་དེ་ག་འདྲས་ཧ་གོ་བ་རེད་ཟེར་ན། ད་ཅིག་ས་འོག་ནས་ད་ཅ་ལག་མང་པོ་ཞིག་སྔོག་ཡོང་དུས་ཙ་ནས། དེ་སྔོག་ཡོང་དུས་ཙ་ནས་ཨ་ནི་དེ་ཧ་གོ་ཡོང་གི་ཡོད་རེད་པ། དེའི་རྗེས་ཤུལ་དེ་ད་གིན་རྡོ་ཆས་བར་མའི་དུས་རབས་དེ་ལས་རྒྱ་ཆེ། དེ་འདྲས་ཀྱི་ད་གང་ལྟར་ཤུལ་རྒྱ་ཆེ་མང་པོ་ཞིག་རྙེད་པ་རེད། ད་དེའི་ནང་ལོགས་ནས་རྡོ་ཆས་གསར་མའི་དུས་རབས་ཀྱི་རྗེས་ཤུལ་མང་པོ་ཅིག་རྙེད་པའི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་དེ་རྒྱ་གར་ལྷོ་ཕྱོགས་ལ་ཡ་ཡོད་བསྡད་པའི་གི་གནའ་ཤུལ་ཁ་ཤས་ཅིག་ཡོད་པ་དེ་ད་སྐད་གྲགས་ཆེ་ཤོས་ཡིན་པ་འདྲ། ཡིན་པས་ན་དེའི་མིང་དེ་ཚང་མ་ལ་དེ་རིང་འདིར་ཞུ་མི་དགོས་བྱས། གང་ལྟར་འདི་ག་རེ་ཞུ་བའི་མིང་འདི་རྙོག་དྲ་ཚ་པོ་རེད་ཤག་བྱས་ཙང་ཞུས་མ་ཞུས་ཞེ་དྲག་མི་འདུག་ད་མདོར་ན་རྡོ་ཆས་གསར་མའི་གི་དུས་རབས་དེའི་གི་མཇུག་གམ། ཡང་ན་རྡོ་ཆས་གསར་མའི་གི་རིག་གནས་དེ་འཕེལ་རྒྱས་ར་བ་ག་ལ་གང་འཚམ་བྱུང་པའི་རྗེས་ལ་ཡ་ཨ་ནི་ག་རེ་བྱུང་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཞིང་ལས་བྱེད་ཡ་བྱུང་པ་རེད། དེའི་སྔོན་ལ་ཡ་ཞིང་ལས་བྱེད་ཤེས་ཀྱི་ཡོད་མ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཞིང་ལས་བྱེད་ཤེས་པ་བྱས་བྱས། ཞིང་འདེབས་ལས་བྱེད་ཤེས་པ་བྱས་བྱས། ཞིང་འདེབས་ལས་བྱེད་མཁན་གྱི་ཨ་ནི་གྲོང་ཚོ་ཆུང་ཆུང་དེ་འདྲའི་ཁ་ཤས་བྱུང་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་གཙོ་བོ་ཨ་ནི་རྡོས་བཟོས་བཞག་པའི་གི་ལག་ཆ་བེད་སྤྱོད་བྱས་པ་མ་གཏོགས་པའི་གི་ཨ་ནི་ཟངས་དང་ལྕགས་ལ་སོགས་པའི་གི་ལག་ཆ་བེད་སྤྱོད་གཏོང་ཡག་གི་དེ་འདྲའི་གི་རིག་གནས་དར་འཕེལ་བྱུང་ཡོད་མ་རེད། ད་དེ་ནས་རིམ་པས་བཞིན་དུ་ཡང་ཡར་རྒྱས་འགྲོ་ཡོང་དུས་ཙང་ནས་ཨ་ནི་དང་པོ་དེ་ལ་ཡ་ཨ་ནི་ཟངས་ཀྱི་ཡོ་བྱད་བེད་སྤྱོད་གཏོང་ཡག་ཅིག་འགོ་ཚུགས། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཐག་འཐག་ཡག་གི་ང་རང་ཚོའི་རེད་པ། ཐག་འཐག་ཡག་གི་ཨ་ནི་ལག་རྩལ་དང་། ད་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་ཅིག་ག་རེ་ཞུ་རེད། ད་ས་འོག་གི་ཅ་ལག་མང་པོ་ཞིག་སྔོག་ཡོང་དུས་ཙང་ནས་དེའི་གྲས་ནས་ཨ་ནི་དབུས་ཨེ་ཤ་ཡ་ནས་བཟོས་པའི་གི་གཡུ་དང་མུ་མེན་གྱི་ཟེར་རྡོ་ཞིག་ཡོད་རེད་པ། འོ་ད་དེ་ཚོ་རྙེད་པ་ལ་བརྟེན་ནས་ཨ་ནི་ཁོ་ཚོས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ཨོ་སྐབས་དེ་དུས་ཙང་ནས་ཨ་ནི་ཞིང་ལས་ཙམ་དུ་མ་ཟད་པའི་ཚོང་གི་ཚོང་ཟོག་བརྗེ་རེས་བྱེད་ཡག་གི་དེ་འདྲས་ཀྱི་ད་རིག་གནས་ཡིན་ན་ཡང་བྱུང་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སྔོན་མ་དང་པོ་རྡོ་ཡི་ལག་ཆ་མ་གཏོགས་བེད་སྤྱོད་བྱེད་མི་ཤེས་པ་བྱས། དེ་ནས་རིམ་པས་བཞིན་དུ་ཡར་རྒྱས་ཕྱིན་བྱས་རྡོ་ཡི་ལག་ཆ་དང་ཨ་ནི་ཟངས་ཀྱི་ལག་ཆ་གཉིས་ཀ་ལོ་བེད་སྤྱོད་བྱེད་ཤེས་པའི་གི་རིག་གནས་གསར་པ་རུ་བྱུང་བྱས། ཨ་ནི་མིའི་གི་ད་འགྲོ་བའི་གི་ཅིག་ག་རེ་ཤེས་རིག་ལ་ཡང་ཡར་རྒྱས་ཆེན་པོ་རུ་བྱུང་བའི་གི་རྣམ་པ་དེ་མཚོན་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཀྱི་རྡོ་དང་ཟངས་གཉིས་ཀའི་གི་ལག་ཆ་བེད་སྤྱོད་གཏོང་ཡག་གི་དུས་རབས་འདི། དུས་རབས་དེ་འདྲ་བྱུང་བ་ཡིན་པ་ཡིན་དུས་ཙང་ད་དེ་ལ་ཡང་གནའ་རྫས་རྟོག་ཞིབ་པ་དེ་ཚོའི་གི་མིང་ག་རེ་བཏགས་པ་རེད་ཟེར་ན། སྔ་དར་གྱི་ཧ་ར་པའི་ཤེས་རིག་ཧ་ར་པ་ཟེར་ཡག་དེ་ད་རྗེས་ལ་ཡང་འགྲེལ་བཤད་ཡོང་གི་རེད། གང་ལྟར་དེ་ལ་ཡང་ཨ་ནི་སྔ་དར་གྱི་ཧ་ར་པའི་ཤེས་རིག་བྱས་བྱས་མིང་བཏགས་པ་རེད། ད་དེ་གི་ད་དེ་འདྲས་ཀྱི་རིག་གནས་ཅིག་དར་བ་དེ་ག་རེ་ཞུ་དགོས་རེད། ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ག་རེ་ཟེར་ན། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡ་ཤེས་རིག་ལྡན་པའི་གི་ལོ་རྒྱུས་ཀྱི་ལེའུ་གསར་པ་ཅིག་འགོ་ཚུགས་པ་དེ་མཚོན་ཐུབ་ཡོད་རེད།